ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་དང་རྩིས་ཞིབ་སྤྱི་ཁྱབ་པའི་འོས་འདེམས་བྱ་ཡ་དེ་ཡིན། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེད་འོས་མི་འདེམས་སྒྲུག་ཚོགས་ཆུང་ནས་འོས་མི་རྣམས་སྤྱི་མོས་གཏན་འབེབས་གནང་སྟེ་འོས་མིའི་མཚན་གཞུང་འགོད་འབུལ་ཞུས་པ་གཤམ་གསལ། ཨང་བྱས། དང་པོ་དེ་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གི་སྤྱི་ཁྱབ་ཁྲིམས་དྲུང་ཡེ་ཤེས་དབང་མོ་ལགས། གཉིས་པ་དེ་སྤྱི་ཟུར་བསོད་ནམས་རྒྱལ་མཚན་ལགས། འོས་ཤོག་བཀྲམ་རོགས་གནང་། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བའི་འོས་མི་ཡེ་ཤེས་དབང་མོ་ལགས་སུ་འོས་གྲངས་31་དང་། འོས་མི་བསོད་ནམས་རྒྱལ་མཚན་ལགས་སུ་འོས་གྲངས་12་ཆགས་སོང་། འདི་ནི་ད་ལྟ་ཡེ་ཤེས་དབང་མོ་ལགས་ཁྲིམས་ཞིབ་པ་ཆེ་བ་འོས་ཐོན་བྱུང་སོང་། འདི་ནི་འཚམས་འདྲི་ཞུ་བ་ཡིན། ཁྲིམས་ཞིབ་པ་གཞན་གྱི་འོས་མི་གཅིག་ཆགས་བསྡད་རེད། དང་པོ་དེ་སྤྱི་འཐུས་ཟླ་བ་ཕུན་སྐྱིད། གཉིས་པ་དེ་སྤྱི་འཐུས་དབུ་དཀར་ཚོ་གཡུ་སྒྲོན། གསུམ་པ་དེ་ཁྲིམས་ལུགས་རིག་པ་ཕུར་བུ་རྡོ་རྗེ། ད་ལྟ་འདི་ནང་ལོགས་ལ་འོས་མི་གསུམ་ཕུལ་ཡོད་རེད། འདི་བཅའ་ཁྲིམས་དོན་ཚན་63་པ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཟེར། དང་པོ་དེ་ལ་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་ཀྱིས་སོ་སོའི་གོ་ཡུན་སྟོང་པ་ནམ་ཐོན་ལ་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་སྲིད་སྐྱོང་བཅས་ཚང་འཛོམས་བྱུང་ན་སྨོས་མེད་དང་། གལ་ཏེ་ཚང་འཛོམས་མ་ཐུབ་ཚེ་ངོ་ཡོད་ལྷན་ཚོགས་ཀྱི་སྐབས་དེའི་འོས་མི་འདེམས་སྒྲུག་ཁོ་ནའི་ཆེད་བསྐོ་འཛུགས་བྱས་པའི་མི་གྲངས་གསུམ་མམ་ལྔ་ཡོད་པའི་འདེམས་སྒྲུག་ཚོགས་ཆུང་གི་ཉིས་ལྡབ་ལས་མ་ཉུང་བའི་ཁྱབ་ཁོངས་ལྟར་སྤྱི་འཐུས་ལྷན་ཚོགས་སུ་འོས་བསྡུའི་ལམ་ནས་མང་མོས་ཐོབ་པ་དེར་ཁྲིམས་ཞིབ་པ་ཆེ་བའམ་ཁྲིམས་ཞིབ་པར་འོས་ཐོན་བྱུང་བ་ངོས་འཛིན་བྱ་རྒྱུ་ཟེར། ད་ཉིས་ལྡབ་ལས་མ་ཉུང་བ་དེ་ནི་གོང་ནས་ཕུལ་ཆོག་གོ་རེད་དེ། གསུམ་ཕུལ་ཆོག་དེ་རེད། ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་གིས་གོང་མོས་མཐུན་ཡོད་པ་དེ་ནི་མཚན་བྲིས་ནས་འོས་བླུག་གི་རེད་ཟེར་ཞུ་ཡ་ཡིན། སྤྱི་འཐུས་སྨོན་ལམ་མཐར་ཕྱིན་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། འདི་ཚོགས་གཙོ་འགྲེལ་བཤད་གཞན་པ་གང་ཡང་མེད། ཨ་ནི་འདིའི་ཚོགས་ཆུང་ནང་ལ་སྤྱི་འཐུས་ཟླ་བ་ཕུན་སྐྱིད་ཡང་བཞག་འདུག་ཨ་ནི་དེའི་ཁྲིམས་ཞིབ་པ་བྱེད་ཐུབ་ཡག་གི་དབང་ཚད་དང་དེ་འདྲ་མེད་པ་བྱིས་པ་གི་ཅོ་འདྲ་ལྟ་བུའི་སྒྲུག་བསྡད་མཁན་ཞིག་ཡིན་དུས། ཨ་ནི་འདིའི་འཆར་གཞིའི་ནང་ལ་ང་ཞུགས་ཐུབ་མེད་ཟེར་དེ་ཞུ་ཡ་ཡིན། འོས་བཀྲམ་རོགས་གནང་། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ལ་འོས་གྲངས་25། སྤྱི་འཐུས་དབུ་དཀར་ཚོ་གཡུ་སྒྲོན་ལགས་སུ་འོས་གྲངས་བཞི། ཕུར་བུ་རྡོ་རྗེ་ལགས་སུ་འོས་གྲངས་དགུ་བྱས་ནས་ད་ལྟ་ཁྲིམས་ཞིབ་པ་གཞན་ཞིག་གི་འོས་མི་ད་ལྟ་ཟླ་བ་ཕུན་སྐྱིད་ལགས་འོས་ཐོན་བྱུང་སོང་། དེ་ཡིན་ད་ནི་འཚམས་འདྲི་ཞུ་རོགས་གནང་ཞུ་ཡིན། བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གཞན་ཞིག་གི་གོ་ཡུན་སྟོང་པ་འགེངས་ཆེད་བཅའ་ཁྲིམས་དོན་ཚན་63་ནང་གསེས་གཅིག་དགོངས་དོན་མཛད་གཙོ་རྣམ་པས་གུས་པ་གཤམ་གསལ་མིང་འཁོད་གསུམ་ལ་ཁྲིམས་ཞིབ་པ་གཞན་ཞིག་གི་འོས་མི་འདེམས་སྒྲུག་ཚོགས་ཆུང་དུ་བསྐོ་གཞག་བྱུང་དོན་བཞིན། འོས་མི་གཉིས་ཀྱི་མཚན་གཞུང་གཤམ་གསལ། ཨང་གཅིག་གཉིས་མཚན། དང་པོ་འཕགས་པ་ཚེ་རིང་། གཉིས་པ་དེ་རྒྱ་རི་སྐལ་བཟང་ཚེ་དབང་། འོས་ཤོག་བཀྲམ་གནང་རོགས། ད་ལྟ་དེ་ཁྲིམས་ཞིབ་པ། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གཞན་གཅིག་གི་འོས་མི་གཉིས་ནང་ནས་འཕགས་པ་ཚེ་རིང་ལགས་ལ་འོས་གྲངས་31་དང་། སྐལ་བཟང་ཚེ་དབང་ལགས་ལ་འོས་གྲངས་12་བྱུང་སོང་། དེ་ཡིན་དུས་འཕགས་པ་ཚེ་རིང་ལགས་ཁྲིམས་ཞིབ་པ་གཞན་ཞིག་འོས་ཐོན་བྱུང་སོང་ན་འདི་འཚམས་འདྲི་ཞུ། སྤྱི་ཁྱབ་རྩིས་ཞིབ་ལས་ཁུངས་ཀྱི་རྩིས་ཞིབ་སྤྱི་ཁྱབ་པའི་འོས་འདེམས་ལས་རིམ་ཆགས་བསྡད་ཀྱི་རེད། འོས་མི་ཁྱབ་འབུལ་ཞུ་རྒྱུར། དང་པོ་དེ། རྩིས་ཞིབ་སྤྱི་ཁྱབ་དྲུང་ཆེ་བཀྲ་ཤིས་སྟོབས་རྒྱལ། གཉིས་པ་དེ། ཨ་རི་གནས་སྡོད་རྩིས་ཞིབ་ལས་ཟུར་བསམ་གཏན་ནོར་བུ། སྤྱི་ཁྱབ་རྩིས་ཞིབ་ལས་ཁུངས་ཀྱི་རྩིས་ཞིབ་སྤྱི་ཁྱབ་པ་གི་འོས་མི་གཉིས་ནང་ནས། བཀྲ་ཤིས་སྟོབས་རྒྱལ་ལགས་སུ་འོས་གྲངས་32། བསམ་གཏན་ནོར་བུ་ལགས་སུ་འོས་གྲངས་བརྒྱད། རྩིས་མེད་གསུམ་བྱས་ནས། ད་ལྟ་བཀྲ་ཤིས་སྟོབས་རྒྱལ་ལགས་སྤྱི་ཁྱབ་རྩིས་ཞིབ་ལས་ཁུངས་ཀྱི་རྩིས་ཞིབ་སྤྱི་ཁྱབ་པ་འོས་ཐོན་བྱུང་སོང་། འཚམས་འདྲི་ཞུ་རོགས་གནང་ཟེར། བོད་ནང་གི་ཛ་དྲག་གནས་སྟངས་དང་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཡིག་ཆ་57་པ། བོད་མཐོ་སྒང་གངས་ལྗོངས་ཡུལ་འདི་ལོ་ངོ་སྟོང་ཕྲག་མང་པོའི་གོང་ནས་མངའ་མཛད་ཆེན་པོ་12་དང་སིལ་མ་40་བཅས་ཀྱི་རིམ་པས་དབང་བསྒྱུར་དང་། ཕྱི་ལོའི་གོང་གི་བརྒྱ་ཕྲག་གཉིས་པའི་ནང་། གཞིས་བཞུགས་རྒྱལ་གཅེས་དཔའ་བོ་དཔའ་མོ་འདས་སོང་ཡོངས་ཀྱི་ལྷག་བསམ་དང་དཔའ་མཛངས་སྙིང་སྟོབས་བླ་ན་མེད་པའི་མཛད་རྗེས་བཅས་ལ་ཡི་རང་བསྔགས་བརྗོད་ཞུ་རྒྱུ་དང་། རང་དབང་ལུང་པར་ཡོད་པའི་བོད་མི་རྣམས་ཀྱིས་གོ་སྐབས་དམ་འཛིན་གྱིས་བོད་དོན་དྲིལ་བསྒྲགས་དང་སྲིད་གཞུང་ཁག་ལ་ཞུ་གཏུག་ལས་འགུལ་སོགས་ཀྱི་ཐོག་སྔར་ལས་རྡོག་རྩ་གཅིག་སྒྲིལ་གྱིས་བོད་ཀྱི་བདེན་པའི་འཐབ་རྩོད་དང་བོད་ཀྱི་ཆོས་དང་རིག་གཞུང་སྐད་དང་ཡི་གེ་ ཡུལ་གོམས་གཤིས་ལུགས་སོགས་མི་ཉམས་རྒྱུན་འཛིན་བྱ་རྒྱུ་སོགས་ཀྱི་ནུས་པ་གོང་མཐོར་གཏོང་རྒྱུ། ཕྱོགས་ཡོངས་ནས་ཕྱར་གྲུ་མཉམ་འདེགས་བྱ་དགོས་པའི་བཅས་ཀྱི་སྤྱི་མོས་གྲོས་ཆོད་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ལོ་2025་ཟླ་བ་3་པའི་ཚེས་29་ལ། ཕྱི་ལོ་2025་འགོ་བཙུགས་ནས་ནི་བོད་ནང་ལོགས་ལ་དེ་དིང་རི་ལ་ས་ཡོམ་གྱི་འཇིགས་པ་ཆེན་པོ་ཞེ་པོ་ཅིག་བྱུང་ཡོད་རེད། བྱས་ཙང་དེའི་སྐབས་སུ་ཨ་ནི་བོད་ཕྱི་ནང་གཉིས་ལ་ཡོད་པ། ལྷག་པར་དུ་བོད་གཞིས་བཞུགས་རྒྱ་ཆེའི་མི་མང་གིས་ཨ་ནི་གདུང་སེམས་མཉམ་སྐྱེད་གནང་སྟངས་དང་། ད་ག་ནང་བཞིན་གྱི་དེའི་ཐོག་ལ་ལུས་ངག་ཡིད་གསུམ་གྱི་ཨ་ནི་བོད་རིགས་སྤུན་ཟླ་ཚོ་གི་ཨ་ནི་ཕན་ཚུན་གྱི་བརྩེ་སེམས་དང་གདུང་སེམས། ལ་རྒྱ། ལྷག་བསམ་དེ་ཨ་ནི་རླབས་ཆེན་པོ་ཞེ་པོ་ཅིག་ཡོད་པ་དེ་ང་ཚོ་དེ་རིང་ཅིག་དེང་སྐབས་ཨ་ནི་འཕྲུལ་ཆས་ཀྱི་བརྒྱུད་ནས་ང་ཚོ་བོད་ཕྱི་ནང་གཉིས་ལ་ཡོད་པའི་གི་རྒྱ་ཆེའི་མི་མང་ཚང་མ་གིས་ཐུགས་རྗེ་མཇལ་ཐུབ་པ་དང་མཐོང་ཐུབ་པ་བྱུང་ཡོད་རེད། དོན་དག་སྤྱི་ཟླ་3་པའི་ཚེས་28་ལ་ཡར་ལངས་ཞིང་བྲན་ཁྲི་ཚོ་བརྒྱ་ལ་བཅིངས་འགྲོལ་བཏང་ནས་མི་ལོ་66་འཁོར་ཡོད་ལ་ཡ་དང་། ཨ་ནི་དེ་མ་ཚད་པ་ལོ་འདི་ལ་བོད་རང་སྐྱོང་ལྗོངས་འགོ་འཛུགས་བྱས་ནས་ལོ་60་ཐམ་པ་འཁོར་ཡོད་ཟེར་ཡག་གི་དུས་དྲན་བརྩི་སྲུང་བྱེད་ཡག་དང་དེ་འདྲའི་གནད་དོན་མང་པོ་ཅིག་བྱེད་ཀྱི་ཡོད་རེད། ཨ་ནི་དེ་དང་འབྲེལ་བའི་ཐོག་ནས་གནས་བབ་མ་འདྲ་བ་མ་འདྲ་བ་ལ་རྒྱབ་ཤ་དཀར་པོ་གི་དེབ་རིམ་པ་མང་པོ་ཞེ་པོ་ཅིག་བཏོན་ཡོད་རེད། དེ་གའི་གི་གནད་དོན་ཚང་མ་ཡོངས་རྫོགས་པ་ལ་ཨ་ནི་ངོས་ལེན་རྩ་བ་ཉིད་ནས་མེད། གཞིས་བཞུགས་བོད་མི་ཚོ་གིས་མི་ལོ་60འི་རིང་ལ་ཡ་རང་གི་ཚེ་སྲོག་ལ་ཡིན་པ་ཡིན་ན་བློས་གཏོང་བྱས་ནས་བོད་པའི་ཆོས་དང་རིག་གཞུང་བདག་པོ་བརྒྱབ་པ་དེ་མ་འོངས་པ་ལ་ཡང་མུ་མཐུད་ནས་ཁྱོད་རྣམ་པ་ཚོས་དེ་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཨ་ནི་དེ་གི་ཐོག་ལ་ང་ཚོ་བཙན་བྱོལ་ངོས་ལ་ཡིན་པ་ཡིན་ན་ཡང་ཁྱོད་རྣམ་པ་ཚོ་གི་བདེ་སྡུག་དང་ཁྱོད་རྣམ་པ་ཚོ་ལ་ཡང་སྨྲ་བརྗོད་རང་དབང་སུ་མེད་པ་དེ་གོ་སྐབས་གང་རག་ལ་ཡང་རྒྱལ་སྤྱི་གི་སྤྱི་ཚོགས་ནང་ལོགས་ལ་ཞུ་གཏུག་བྱས་དང་བྱེད་བཞིན་པ་ཡིན་ཟེར་ནས་འོ་དེ་གཅིག་ཞུ་འདོད་བྱུང་སོང་། ད་ལྟའི་གི་གནས་ཚུལ་ད་ག་རྒྱལ་སྤྱིའི་ཉམས་ཞིབ་པ་ཁ་ཤས་ཤིག་གིས་སྐད་ཆ་བཤད་པའི་སྐབས་ལ་ཁོ་རང་ཚོས་བོད་ནང་ལོགས་ལ་བོད་ནང་ལོགས་འཕྲུལ་ཆས་ཀྱི་འགྲོ་སོང་དེ་ཚོ་ཆེ་རུ་བཏང་། ད་འཕྲུལ་ཆས་ལབ་ནས་ད་གཙོ་བོ་དེ་CCTV་ཡིན་ནའི་རེད། དྲ་རྒྱ་ནང་ལོགས་ཡིན་ནའི་རེད། ཡང་ད་ལྟ་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་དམ་དྲག་བྱས་ཀྱི་དེ་འགྱུར་བ་ཞིག་འགྲོ་དུས་ཀ་དེ་ངས་ཉེན་ཁ་ཚ་པོ་ག་རེ་མཐོང་གི་འདུག་ན་དེ་རྗེས་མ་མཐོང་ཡས་མེད་པའི་གི་དམ་དྲག་ཞིག་ཆགས་ས་རེད། ད་ལྟའི་གི་དམ་དྲག་དེ་མཐོང་ཡས་ཡོད་རེད། དེ་ང་ཚོ་རྒྱལ་སྤྱིའི་སྡིངས་ཆ་ལ་སྟོན་དུས་སྐབས་ལ་དམ་དྲག་འདི་འདྲ་ཞིག་འདུག་ལ་སྟོན་ཡས་ཡོད། དེ་འདྲའི་གི་དམ་དྲག་དེ་མཐོང་ཡས་མེད་པའི་དམ་དྲག་ཞིག་ཆགས་ན་ང་ཚོ་རྒྱལ་སྤྱིའི་སྡིངས་ཆ་ལ་ག་འདྲས་འགྲེལ་བཤད་རྒྱག་འདི་ལ་ང་ཚོ་ད་ལྟ་ནས་གྲ་སྒྲིག་བྱེད་དགོས་ཡ་དེ་ངས་གལ་ཆེན་པོ་མཐོང་། ད་ལོ་2025་བོད་ནང་ལོགས་ལ་མདོ་དབུས་ཁམས་གསུམ་ནང་ལོགས་ལ་གྲོང་ཁྱེར། རྒྱལ་ས། གྲོང་གསེབ། ཤེས་ཡོན་པ་མང་པོ་ཞེ་པོ་ཅིག་གིས་2025་དེ་བོད་ཀྱི་སྐད་ཡིག་ཉིན་མོ་ཡིན་ལབ་ནས་སྲུང་བརྩི་ཞུ་གི་འདུག་བ། དེ་རྒྱལ་ཁབ་ཀྱི་སྲིད་གཞུང་གི་དྲག་པོའི་གི་ཨ་ནི་སྲིད་ཇུས་ཀྱི་འོག་ལ་དམག་ཁྲིམས་ཆ་ཚང་བེད་སྤྱོད་བྱེད་པའི་སྐབས་སུ་མི་མང་གི་སྟོབས་ཤུགས་ཀྱི་ཐོག་ནས་ཡང་སོ་སོ་སྒེར་གྱི་དེ་འདྲའི་ལས་འགུལ་སྤེལ་བྱས་ལས་འགུལ་འདི་ཡང་གཞི་རྒྱ་ཆེ་བ་དེ་འདྲ་སྤེལ་བ་དེ་ཧང་སང་ཡ་གི་རླབས་ཆེན་གྱི་ལས་འགུལ་རེད་ལ་སོ་སོའི་ངོས་ནས་དེ་ལ་རྒྱབ་སྐྱོར་ཞུ་གི་ཡོད། ང་ཚོ་དེ་བཙན་བྱོལ་ནང་ལ་སླེབས་དེ་ང་ཚོ་རང་རང་ཚོ་གི་ལུང་པ་དེ་དགྲ་བོ་རྒྱ་དམར་གྱིས་དབང་སྒྱུར་བྱས་བྱས་བཙན་དབང་གི་འོག་ལ་ཡང་གནས་པའི་ཐོག་ནས་ང་ཚོ་བཙན་བྱོལ་ནང་ལ་ཡང་སླེབས་པ་རེད། ང་ཚོ་དེ་སྐྱིད་པོ་བཏང་ག་སླེབས་མ་རེད། ཡུལ་སྐོར་སྤྲོ་འཆམ་པ་བྱེད་ག་སླེབས་མ་རེད། ང་ཚོའི་གི་ད་ལྟ་བཙན་བྱོལ་ནང་ལ་སླེབས་བྱས་ལས་འགན་གཙོ་བོ་དེ་ང་ཚོ་བོད་ཀྱི་འཐབ་རྩོད་བོད་ཀྱི་བདེན་མཐའ་གསལ་ཡ་དེ་རེད། ང་ཚོ་འདི་དང་པོ་བཞག་དགོས་དེ་དཔེ་གལ་ཆེན་པོ་རེད་ཤག་སོང་ཙང་འདི་ང་ཚོ་གཅིག་བཞག་མ་ཐུབ་ན་ཨ་ནི་ང་རང་ཚོ་ག་ལེ་ག་ལེ་ང་ཚོ་འཐབ་རྩོད་ཉམས་བྱས་ཨ་ནི་གནས་སྟངས་ག་འདྲ་ཆགས་ཀྱི་ཡོད་མེད་ད་སེམས་ཁྲལ་ར་ཅིག་ཏན་ཏན་ཡོང་གི་འདུག་ཟེར་བྱས་ཞུ་ཡ་ཡིན། བོད་ནང་ལོགས་ཡིན་པ་ཡིན་ན་ལས་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ཐད་ཀར་ལག་ལེན་བསྟར་ཐུབ་ཀྱི་མེད་ན་ཡང་། པཎ་ཆེན་སྐུ་ཕྲེང་10་པ་ཆེན་པོ་མཆོག་གི་དགོངས་གཞི་གང་ཡིན་པ་མི་རིགས་ཀྱི་དོན་དག་སྐད་ཡིག་གི་དོན་དག་ཆིག་སྒྲིལ་གྱི་དོན་དག་དེ་གས་གནང་བ་ཡིན་པ་ཡིན་ན་ལས་གནང་ཐུབ་ཡ་ཅིག་རེད། དེའི་སྒང་ལ་རྣམ་པ་ཚོ་ལ་ནི་ཤུགས་རྒྱག་རོགས་གྱིས། ང་ཚོ་ཡིན་ན་ལས་སྡིངས་ཆ་འདི་གི་སྒང་ནས་བརྒྱུད་དེ་དང་ང་རང་རང་ཉིད་རང་གི་ཚབ་བྱས་ནས་དེ་དང་གང་ཡོང་ཅི་ཡོང་གི་ཡ་ནི་འོ་ཤུགས་རྒྱག་གི་ཡིན་ཟེར་ཡ་དེ་ཞུ་ཡ། ཐུགས་རྗེ་ཆེ། བོད་ནང་ལ་ཡོད་པའི་བོད་པ་ཚོས་དངོས་གནས་ཅིག་སེམས་ཤུགས་མ་ཆག་པའི་ཐོག་ནས་ཁོ་ཚོའི་གི་རེ་ལྟོས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་མགྱོགས་ནས་མྱུར་དུ་བོད་ལ་ཕེབས་ཐུབ་པ། འོ་དེ་གཞིས་བྱེས་མཉམ་འཛོམས་ཡོང་པ། འོ་དེ་འདྲའི་གི་ཁོ་ཚོ་ནང་རེ་སྒུག་རུ་བྱས་བསྡད་ཡོད་རེད། འདི་ང་རང་ཚོ་ད་སྒྲུབ་ཐུབ་ཡ་དེ་ང་རང་ཚོ་རང་དབང་ལུང་པ་ཡོད་པའི་བོད་པ་ཆོལ་ཁ་གསུམ་གྱི་བོད་པ་ཚང་མས་ཀྱི་དངོས་གནས་ཁ་ཡོད་ལག་ཡོད་ཀྱི་ཐོག་ནས་འོ་འདུག་སེ་བྱས་རྡོག་རྩ་གཅིག་སྒྲིལ་བྱས་ནས་ང་ཚོ་དེ་འདི་ལ་ཕྱག་ལས་གནང་དགོས་ཡ་ཅིག་རེད་ཤག་འདི་བྱས་ནས་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན།